ད་ད་ལྟ་ང་ཚོ་འདི་ཝི་ཊེག་ཁོ་རང་ང་ཚོ་འཛམ་གླིང་ཡོངས་ལ་ཐུགས་ཁྱབ་བསྡད་ཡོད་རེད་བ། འདི་ཡིན་དུས་ཙམ་པ་ཡ་ད་ས་གནས་སོ་སོ་སོ་གི་འགན་འཁྱེར་བྱས་རེད་བ། ཨ་ནི་ཅིག་མི་མི་རེ་ངོ་རེ་ལ་ཡ་སྐུལ་མ་བཏང་ཡ་རེད། ད་ག་ནང་བཞིན་ཅིག་ཚོགས་པ་ཁག་ལ་ཡ་རེ་བ་ཞུ་ཡ་རེད། འདུག་བྱས་བྱས་ཡི་གེ་ཚང་མ་ལག་བྲིས་ཐོག་ནས་ཚུར་བསྡུ་རུབ་བྱས། ང་ཚོ་འདུག་ཚུར་རྒྱ་གར་ལ་བཏང་ཡོང་གི་རེད། འདི་ནས་ང་ཚོ་རྒྱ་གར་གྱི་ཚང་མ་ཚུར་བསྡུ་རུབ་བྱས་བྱས་ཨ་ནི་ཚང་མ་ཕྱོགས་སྒྲིག་བྱས་ནས་འདུག་སྐུའི་འཁྲུངས་སྐར་ཉིན་མོ་ལ་ཡ་འདུག་སེ་ཕུལ་ཡ་གི་འདུག་འཆར་གཞི་ཅིག་ཡོད་རེད། ཨ་ནི་ད་ལྟ་སྐུ་མདུན་གྱི་གོ་སྟོན་ལ་སྟབས་བསྟུན་ནས་ང་ཚོའི་གི་ཝི་ཊེག་ཡོངས་ནས་ཨ་ནི་ང་ཚོའི་གི་གློ་བལ་ཀེམ་པེན་ཅིག་དེ་གྲ་སྒྲིག་བྱེད་ཀྱི་ང་ཚོའི་གི་པི་ལེ་ནིང་ཅིག་ཡོད་རེད། ད་ང་ཚོ་གཞོན་སྐྱེས་རུ་ཅིག་ཆ་བཞག་ན་འདོད་ར། ཨ་ནི་སྐུ་མདུན་རང་ལ་ང་ཚོའི་གི་བཀའ་དྲིན་རྗེས་དྲན་ག་འདྲ་ཞུ་ཐུབ་ལབ་ན། ང་ཚོ་བཀའ་དྲིན་རྗེས་དྲན་ཞུ་ཐུབ་དེ་ད་དཀའ་ལས་ཁག་པོ་རེད་བསམ་གྱི་འདུག་མི་ཚེ་ང་ཚོའི་བཀའ་དྲིན་100་ནས་100་ཡིན་ནའི་ཡ་ག་རེ་སྐུ་མདུན་ལ་ཨ་ནི་ག་རེ་ཕར་དྲིན་ལན་འཇལ་དེ་ཨ་ནི་དེ་ཚེ་འདི་ནང་ལོགས་ལ་ང་ཚོ་གི་བྱེད་ཐུབ་རེད་བསམ་གྱི་མི་འདུག་ར། ད་ཡིན་ནའི་ད་ང་རང་ཚོ་ངོས་ནས་ག་རེ་ཡག་པོ་བྱེད་ཐུབ་རེད། སོ་སོ་ངོས་ནས་ཡག་ཤོས་ག་རེ་བྱེད་ཐུབ་ཡོད་ལབ་ཅིག་ཡོད་ར། འོ་འདི་ལ་དཔེ་གལ་ཆེན་པོ་ཚོར་གྱི་འདུག་ར། སོ་སོ་ངོས་ནས་ནུས་པ་ག་རེ་ཡོད་ནས་ཀྱི་ད་རང་བཏོན་ནས་ར། ཨ་ནི་སེམས་པའི་ནང་ལོགས་ལ་སྐུ་མདུན་འདི་ག་ཚོད་བཀའ་དྲིན་ཆེན་པོ་ཡོད་མེད་ཨ་ནི་ཚོར་ནས་ཨ་ནི་ཁྱོད་རང་ལས་ཀ་ག་རེ་ཅིག་བྱེད་པ་ཡིན་ནའི་བོད་པ་རེད་ད། ཨ་ནི་རྒྱབ་ལ་ཨ་ནི་ཁྱོད་རང་གི་ད་ལྟ་བར་དུ་འཚར་ལོངས་བྱས་ནས་ད་ལྟ་བར་དུ་ཁྱོད་རང་གི་ག་རེ་བརྗོད་བཞག་ཡོད་ནས་རྒྱབ་ལ་སྐུ་མདུན་གྱི་བཀའ་དྲིན་རེད་ད་ལབ་ནས་ར། ད་རང་གི་བསམ་བློ་ཞིག་ཁྱེར་ནས་ཁྱོད་རང་གི་ལས་ཀ་ཅིག་བྱེད་པ་ཡིན་ན་ཨ་ནི་བརྒྱ་ཆ་50་སོ་ཅིག་བསམ་པ་ཀུན་སློང་ནས་འགྲིག་འགྲོ་བ་རེད་བསམ་གྱི་འདུག་ར། ཨ་ནི།